རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཅེས་ཟེར་མ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། དམིགས་བསལ་གྱི་ད་གནས་ཚུལ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ་ད། ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ལི་བི་ཡ་ལ་བ་ཡ་འདི་གི་ད་སྔོན་མ་སྒེར་གཅོད་པ་ཡིན་པ་འདི་གི་བུ་དེ་ལ་ཨ་ནི་མེ་མདའ་བཏབ་ནས་ལྐོག་གསོད་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་གཉིས་པའི་གི་ཚེས་པ་4་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་ལི་བི་ཡ་ཟེར་ཡ་འདིའི་ནང་ལོགས་གི་ད་དེ་སྔོན་སྒེར་གཅོད་པ་ཡིན་པའི་གི་ཁོ་རང་གི་མིང་ལ་མིང་ཆ་ཚང་དེ་ལ་མུ་མར་གྷ་དཱ་ཧྥི། ཡོངས་གྲགས་ཐོག་ནས་གྷ་དཱ་ཧྥི་ལབ་ཡ། ད་འདི་སྒེར་གཅོད་པ་འདི་གི་བུ་དེ་ལ་ཨ་ནི་མེ་མདའ་བཏབ་ནས་ལྐོག་གསོད་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཨ་ནི་ད་ལྟ་གྷ་དཱ་ཧྥི་ལབ་རྒྱུ་འདི་འདྲ་ཡིན་ན། ད་སྔོན་མ་2011་ལོ་ལ་ད་འཛིན་བཟུང་བྱས་ནས་ནི་ཁོ་རང་ཚོ་གི་ཅི་ཟེར་གི་རེད་ཅིག་དམིགས་བསལ་གི་ད་ལྟ་ལི་བི་ཡ་སྲིད་གཞུང་གི་ངོས་ནས་ཨ་ནི་སྲོག་ཐོག་གཏོང་བའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནི་རེད། དེ་ཡིན་ཙང་བ་ད་ཁོ་གི་བུ་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རེད་ཅིག་ཁོ་ད་དམར་གསོད་གཏོང་བའི་གི་དེ་འདྲ་གི་རྗེས་ལ་དེ་ནི་ལི་བི་ཡ་ནང་ལོགས་ལ་ད་མི་མང་པོ་སྐད་གྲགས་ཆེན་པོ་ཡོད་པ་ནང་ལོགས་ནས་བུ་དེ་ནི་དམིགས་བསལ་གྱི་སྐད་གྲགས་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། ད་སྐད་གྲགས་ཟེར་རྒྱུ་དེ་ཡིན་གཅིག་མིན་གཅིག་གི་ཡག་པ་ཕྱོགས་ནས་ཡོང་བ། ངན་གྲགས་དང་བཟང་གྲགས་ཟེར་ནས་དེ་འདྲ་ཡོད་ནི་དུས། ད་དེ་འདྲ་གི་ཐོག་ནས་ཁོ་ངན་གྲགས་ཆེན་པོ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཟང་གྲགས་ཡང་ཡོད་པའི་གི་དེ་འདྲ་བཤད་དུ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ཨ་ནི་ཁོ་བསད་ས་དེ་ད་རེས་ག་ན་རེད་འདུག་ཟེར་ཙམ་པ། བསད་ས་དེ་འདྲ་ཡིན་ན་ས་ཆ་དེ་གི་མིང་ལ་ཛིན་ཐང་ལབ་ཡ་ཅིག་ཡོད་ས་རེད། དེའི་ད་ལྟ་ལི་བི་ཡ་གི་རྒྱལ་ས་ཁྲི་པོ་ལབ་ཡ་འདི་ནས་བརྩིས་པ་ཡིན་ན་སྤྱི་ལེ་136་ཙམ་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་ནང་ལ་བསད་ཡོད་པ། བསད་ས་དེ་ཁོ་རང་གི་ནང་རང་ལ་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས་ཙམ་པ་ནི་བསད་རྒྱུ་དེ་འདྲ་ཡིན་ན་ཕ་ནི་ད་ས་གནས་ས་ཐོག་གི་དུས་ཚོད་དེ་འདྲ་ཡིན་ན་ཞོགས་པ་ཆུ་ཚོད་2་དང་ཕྱེད་ཀ་ཙམ་ལ་ནི་དོན་རྐྱེན་དེ་བྱུང་ཡོད་པའི་གི་ར་སྤྲོད་འདྲ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤག་ཡིན་པ་ཡིན་ནི་ད་ལྟ་ཨ་ནི་ཁོ་གི་ལམ་སྟོན་པ་དེ་ཚོ་གི་བཤད་སྲོལ་བྱས་པ་ཡིན་ན། མེ་མདའ་བརྒྱབ་ནས་ལྐོག་གསོད་མ་བཏང་བའི་སྔོན་ལ་ཨ་ནི་ཁོ་གི་ར་བ་དེ་ཚོ་ནང་དམིགས་བསལ་གྱི་མཉེན་ཆས་དེ་འདྲ་བསྒར་ཡོད་ས་རེད་བ། CCTV་དེ་ཚོ་ཚང་མ་ཨ་ནི་མེད་པ་བཟོས། དེ་རྗེས་ལ་ཨ་ནི་ཡར་འཛུལ་ནས་ད་ཁང་པ་ནང་ལོགས་མེ་མདའ་བརྒྱབ་ནས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ལ་བཤད་ཡོང་དུས་ཙམ་པ་ནི། སྐབས་དེ་དུས་ཨ་ནི་ཅིག་ཁོ་རང་གི་ཁང་པ་དེ་གི་གཡས་གཡོན་ལ་ད་སྲུང་སྐྱོབ་བྱེད་མཁན་དེ་ཙམ་གི་ཡག་པོ་དང་ཨ་ནི་ཅིག་ཅི་ཟེར་གི་རེད། དྲག་པོ་འདྲ་མེད་བསྡད་པའི་གི་རྟགས་མཚན་གསལ་པོ་འདྲ་ཅིག་ཆགས་བསྡད་པ། རྒྱུ་མཚན་ཅི་རེད་ཟེར་ན། ད་སྲུང་སྐྱོབ་བྱེད་མཁན་དམག་མི་དེ་འདྲ་ངན་པ་མང་པོ་ཡོད་པ་ཡིན་ན་ཁོ་ནང་ལ་ད་མི་དེ་འདྲ་འཛུལ་སོང་ཅེས་ཟེར་ནས་འཛུལ་སའི་ཁག་པོ་ཆགས་ནི་རེད་མི་རེད། ཡིན་པ་ཡིན་ནི་ད་ཁོ་རང་ཚོ་དེ་ན་མ་འཛུལ་བའི་སྔོན་ལ་རྦད་དེ་མཉེན་ཆས་དེ་ཚོ་ཚང་མ་ཨ་ནི་ཅིག་འཕྲོ་བརླག་གཏོང་ནས་བེད་སྤྱོད་གང་ཡང་མེད་པའི་གི་བཟོས་ནས། དེ་གི་རྗེས་ལ་ཨ་ནི་དྲག་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ཁོ་བསད་རྒྱུ་དེ་འདྲ་ཡིན་ན་ད་ལྟ་ལི་བི་ཡ་ནང་ལོགས་ཆ་མཚོན་པ་ཡིན་ན་ཨ་ནི་ཧ་ཅང་གི་ཤུགས་རྐྱེན་ཆེ་བའི་གི་མི་ཅིག་ཡིན་པ་ལ་ངོས་འཛིན་བྱེད་བསྡད་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་རེས་འདི་བསད་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་ཅིག་ཚབས་ཆེ་བའི་གི་རང་བཞིན་ཅིག་ལི་བི་ཡ་ནང་གི་གནས་སྟངས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་འོ་ན་ཨ་ནི་ད་རེས་བུ་དེ་སུ་རེད་ཟེར་རྒྱུ་རེད་བ། ཁོ་རྒྱབ་ལྗོངས་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན་ཁོ་གི་མིང་ལ་ཡོངས་གྲགས་ཐོག་ནས་སེফ་ཨལ་ཨི་སི་ལམ་གྷ་དཱ་ཧྥི་ལབ་ནས་དེ་འདྲ་གི་མིང་བཏགས་འདུག་ཁོ་ལོ་53་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ཨ་ནི་གཉིས་པ་དེ་འདྲ་ཡིན་ན་ཁོ་རང་ཡིན་ན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གི་ད་ལྟ་ལི་བི་ཡ་ནང་ཡོད་པའི་གི་སྐད་གྲགས་ཆེ་ཤོས་ཡང་ན་ཤུགས་རྐྱེན་ཆེ་ཤོས་ཀྱི་མི་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་གསུམ་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་ད་ལྟ་ལི་བི་ཡ་ནང་ལོགས་ཀྱི་སྲིད་ཇུས་མང་པོ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཤུགས་རྐྱེན་ཆེན་པོ་དེ་འདྲ་སྤྲད་ཡོད་པ་ཟེར་གི་རེད་བ། ད་སྲིད་ཇུས་གཏན་འབེབས་བྱེད་རྒྱུ་དང་འདི་འདྲ་གི་ཐོག་ནས་འདི་འདྲ་མི་ལ་ངོས་འཛིན་བྱས་པའི་གི་གནས་བབ་དེ་རེད་འདུག་དེ་བཞིན་གྱི་ལི་བི་ཡ་དང་རྒྱལ་ཁབ་གཞན་པ་དེ་ཚོ་དང་མཉམ་དུ་ལ་ཕར་ཚུར་གཞུང་འབྲེལ་རང་གི་འབྲེལ་བ་བྱེད་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ཁོ་རང་ཡིན་ན་ད་ཆེས་མཐོ་ཤོས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་མི་སྣ་དེ་འདྲ་གི་འགན་ཁུར་བཞེས་མྱོང་ཡོད་པའི་གི་དེ་འདྲ་གི་མི་ཅིག་བྱས་བསྡད་པ་རེད་བསྡད་པ་ཆགས་འདུག་དེ་དང་མཉམ་དུ་ལ་ནུབ་ཕྱོགས་པ་དང་ལི་བི་ཡ་གཉིས་མཉམ་དུ་ལ་ཨ་ནི་ཅིག་བསྐྱར་དུ་ད་འབྲེལ་མོལ་དང་དེ་འདྲ་འགོ་བཙུགས་རྒྱུ་ཕར་ཚུར་འབྲེལ་ལམ་དང་ཟེར་གི་རེད་བ། དེ་ཚོ་ཡིན་ན་ཐོག་མའི་གི་འབྲེལ་ལམ་བཙུགས་རྒྱུ་བསྐྱར་དུ་འབྲེལ་ལམ་བཙུགས་རྒྱུ་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཁོ་རང་གི་སྣ་གཙོ་བོ་ཁྲིད་པའི་ཐོག་ནས་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་1988་ལོ་ལ་ཨ་ནི་ལི་བི་ཡ་ནང་ལོགས་ད་ལྟ་ཧ་ཅང་གི་ལྟོ་གོས་ཚབས་ཆེན་ཡིན་པའི་གི་དམིགས་བསལ་གྱི་ད་མཚོན་ཆ་དེ་འདྲ་མེད་པ་བཟོ་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་ངོ་རྒོལ་ལས་འགུལ་དེ་འདྲ་ཤུགས་ཆེན་པོ་སྤེལ་མཁན་གྱི་གཙོ་བོ་འགོ་ཁྲིད་མཁན་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ་ཨ་ནི་ཁོ་ད་2015་ལོ་ལ་ཨ་ནི་ད་ལི་བི་ཡ་ནང་ལོགས་ལ་ཅི་ཟེར་གི་རེད། དྲག་གནོན་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ ད་བཙོན་ཐག་བཅད་ནས་ལོ་6་ལ་ཨ་ནི་བཙོན་འཇུག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ཙམ་མ་ཟད་པའི་གི་གཞན་པ་གཅིག་འདྲ་དེ་འདྲ་ཡིན་ན་འཛམ་གླིང་ནང་ལ་ཉེས་ཅན་པ་ཁྲིམས་ཁང་ཟེར་རྒྱུ་རེད་བ། International Criminal Court ལབ་ཡ། ICC ལབ་ཡ་འདི་གི་ནང་ཨ་ནི་ཁོ་རང་ཅིག་ལི་བི་ཡ་ནང་ལོགས་ལ་དྲག་གནོན་བྱེད་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ཅིག་དམིགས་བསལ་གྱི་མི་ཆི་ཟེར་དགོས་རེད། དེ་འདྲ་དེ་འགན་འཁྲི་ཡོད་མཁན་གྱི་མི་ཅིག་ཡིན་པ་ལ་ངོས་འཛིན་གྱི་ཐོག་ནས་ཉེས་ཅན་པ་ཅིག་ཡིན་པ་ལ་ཨ་ནི་ཅིག་འཛམ་གླིང་ཆི་ཟེར་དགོས་རེད། རྒྱལ་སྤྱིའི་ཉེས་ཅན་པའི་ཁྲིམས་ཁང་ནས་དེ་འདྲ་གི་ཁོ་ལ་དམིགས་བསལ་གྱི་ཉེས་འཛུགས་ཡང་ན་ཉེས་ཆད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་ཏེ་ཤག་དེ་བཞིན་གྱི་2021་ལོ་ལ་ཡིན་ན་ལི་བི་ཡ་ནང་ལོགས་ལ་ཡིན་ན་ཨ་ནི་དམིགས་བསལ་གྱི་ཁོ་རང་སྲིད་འཛིན་གྱི་འོས་བསྡུ་ཆེན་མོ་ནང་ལོགས་འགྲན་ཞུགས་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་དེའི་རྗེས་སུ་ཕར་ད་དམིགས་བསལ་གྱི་དོན་རྐྱེན་བཏང་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་མདོར་བསྡུས་པ་ཡིན་ན་ཨ་ནི་ཁོ་རང་འདྲ་ཡིན་ན་ད་ལྟ་ཨ་ནི་ཅིག་ལི་བི་ཡ་ནང་ལོགས་ནས་ཧ་ཅང་གི་ཤུགས་རྐྱེན་ཆེ་བའི་གི་མི་ཅིག་ཡིན་པ་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནི་ད་འདི་གི་རྒྱབ་ལོགས་ལ་ཁོ་བསད་ཡ་དེ་གང་འདྲ་བྱུང་འདུག་བརྒྱུད་རིམ་འདི་ཡིན་ན་ད་ལྟ་གསལ་ཆ་གང་ཡང་མེད་པ། ལྷག་པར་དུ་མཉེན་ཆས་དེ་ཚོ་གང་ཡང་མེད་དུས་དེའི་མགོ་དེ་བས་ཀྱང་ཨ་ནི་ཅིག་ཤེས་རྟོགས་མེད་པ། ཡིན་པ་ཡིན་ནི་ད་མང་པོ་ཅིག་གིས་ཨ་ནི་ཅིག་ཡིད་ཆེས་བྱེད་རྒྱུ་ཡང་ན་བཤད་རྒྱུ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པ་ལྟ་བ་ཡིན་ན་ཁོ་བསད་རྒྱུ་དེ་གཙོ་བོ་དེ་ད་ལྟ་ལི་བི་ཡ་ནང་ལོགས་ལ་ཡང་རང་བཞིན་གྱི་བརྟན་ལྷིང་མེད་པའི་གི་གནས་སྟངས་མང་པོ་ཅིག་ཁ་གཏད་ཁ་གཏད་ཤོག་ཁག་ཤོག་ཁག་མང་པོ་ཅིག་རེད་དུས་དེ་འདྲའི་གི་ངོས་ནས་ཨ་ནི་ཁོ་བསད་རྒྱབ་པའི་གི་ཡིན་ཚུལ་ལ་དེ་འདྲའི་གི་ཆི་ཟེར་དགོས་རེད། བསམ་ཚུལ་བཤད་མཁན་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲའི་གི་གནས་ཚུལ་འདུག་དེ་དང་མཉམ་དུ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་མི་བཞི་འདྲ་ཅིག་ཨ་ནི་ཅིག་ཁོ་ནང་འཛུལ་ནས་མེ་མདའ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ད་ལྟ་ཉེ་བའི་ཆར་ལ་བྱུང་བའི་གི་ལི་བི་ཡ་ནང་ལོགས་གནས་ཚུལ་ཛ་དྲག་ཆེ་ཤོས་ཅིག་ཡིན་དུས་འདིའི་གི་ད་རང་བཞིན་གྱི་ལི་བི་ཡ་ནང་ལོགས་ན་ཨ་ནི་ཅིག་སྔར་ནས་ཅིག་བརྟན་ལྷིང་མེད་པའི་ནང་ལོགས་ནས་ད་དེའི་གི་ཐོག་ལ་ཨ་ནི་ཅིག་དེ་ལས་སྡུག་ཚད་ལི་བི་ཡ་ནང་ལོགས་ལ་ད་དམིགས་བསལ་གྱི་བརྟན་ལྷིང་མེད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནད་དོན་ཅིག་ལ་ངོས་འཛིན་བྱས་ཡོད་པའི་གི་ཛ་དྲག་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྗེས་ཕྱོགས་གནས་ཚུལ་གསར་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཞིག་ཐུགས་རྗེ་ཆེ།